His Holiness and previous Dupsang Rinpoche and the camp people started Nyungne 40 years before. And until now, they put lots of effort. ཤིན་ཏུ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། བདག་ཅག་ཕན་བདེར་བྱ་བ་བརྩོན་པ་ལ་དགྱེས་དང་། ས་ཡི་མཚན་ཉིད་ལ་སྲ་ཞིང་བརྟན་པ་མ་གསུངས། ས་ཡི་སྲ་ཞིང་བརྟན་པ་གསུངས་ན་ཁྱོད་ཐལ་བ་དང་། དེ་ནང་རྐྱེན་དེ་འདྲའི་རོགས་ཅིག་བྱས། ཨ་ནི་སྐུ་ན་ད་ཅིག་བླ་མ་ལོ། དགེ་འདུན་དམ་པ་མཆོད་རྟེན་ཐོབ་པའི་བཀྲ་ཤིས་ཤོག། ལྷ་དང་མི་དང་ལྷ་མ་ཡིན། དེ་རིང་ང་ཚོའི་བཤད་གྲྭའི་ངོས་ནས་ཨ་ནི་སྐྱབས་རྗེ་ཁྲི་ཟུར་རིན་པོ་ཆེ་མཆོག་ལ་བཤད་གྲྭའི་གི་དགེ་སློང་ཡོངས་ལ་ཨ་ནི་བཀའ་སློབ་ལམ་སྟོན་གནང་རོགས་བྱེད་ཞེས་གོ་སྒྲིག་ཞུ་དགོས་ནི་གཙོ་བོ་དེ། Hello everyone, namaste, tashi delek and welcome back to my channel, Dorda Jason Blog. It's me, Smiling Lama from Pokhara. And guys, so today I'm going to share you the video. It's, I don't know how was that, yeah, but I clicked just small, small, small like this. Actually, I'm monastery photographer, and so actually I need to take photos, yeah, but after I'm thinking that I'm sure my subscriber will want to see that video, yeah, so and then also need to hear, I mean, listen our Rinpoche Dharma teaching like this, yeah, and then so I hope you love it. And then first, my beloved and respect Guru Venerable Dupsing Rinpoche have a program in our Vikramashila Buddhist Institute, the new function hall, and so it's opening ceremony. And then after, like after lunch, then Rinpoche have teaching in Tibetan Community Hall, which everyone know that, yeah, they are chanting the mantra. It's going on still, I think now 2-3 days only. Then after we start Sakya Dawa. Okay, so hope you love this video. So if you like my video, so please don't forget to write comments, okay? And then so I can see, yeah. Okay, so hope you love it. And then once again, happy Sakya Dawa. So tashi delek. ཡིད་འོང་ཀ་མ་ལ་སྙན་གྲགས་དུ་དག་ཕུན་ཚོགས་སྟོབས་ཀྱི་ཧོ། མི་ལ་རྒྱ་མཚོའི་དབང་བསྒྱུར་འཁོར་ལོ། རིན་ཆེན་ཏོག་མཆོག་རྒྱན་གྱིས་ཕྱག་འཚལ་མཆོད། ཕྱོགས་བཅུའི་རྒྱལ་བ་མཆོད་ཅིང་དགྱེས་བསྐྱེད་མ། དགྱེས་ཚོར་དགའ་བ་དྲན་པའི་སྒོ། བདེ་འབྱུང་སྲེད་མེད་བུ། མི་གཏོང་ཚེ་དང་རྒྱལ་པོ་ཡུལ་འཁོར་སྲུང་། འཕགས་སྐྱེས་པོ་དང་ལུ་བ་མེ་མེ། རྣམ་ཀུན་གསལ་ཏེ་ལྷ་སའི་འཁོར་ལོ་ཅན། ཏྲི་ཤཱུ་ལ་དང་མདུང་ཐུང་རྡོ་རྗེ་འཛིན། བི་ཝ་ར་ཏི་མཆོད་རྟེན་རྒྱལ་མཚན། ས་གསུམ་གནས་གསུམ་བདེ་ལེགས་བཀྲ་ཤིས་པའི། དགེ་འདུན་དམ་པ་མཆོད་རྟེན་ཐོབ་པའི་བཀྲ་ཤིས་ཤོག། ལྷ་དང་མི་དང་ལྷ་མ་ཡིན་གྱི་མཆོད་པའི་གནས། ཚོགས་ཀྱི་མཆོག་རབ་ངོ་མཚར་ཆེ་དང་དཔལ་གྱི་གཞི། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གསུམ་པའོ། སྟོན་པ། བོད་རྒྱལ་ལོ་2150ཟླ་བ་4པའི་ཚེས་3དང་ཕྱི་ལོ་2023ཟླ་བ་5པའི་ཚེས་22ཉིན་རིང་སྐྱབས་རྗེ་ཁྲི་ཟུར་མཆོག་གིས་དབུས་པའི་ཚོགས་མི་ཡོངས་ལ་དེ་རིང་གི་ཚོགས་ཁང་གསར་བཞེངས་ཀྱི་མཛད་སྒོ་འདི་ལ་ཆིབས་བསྒྱུར་བསྐྱངས་གནང་མཛད་པ་འདི་ལ་སྐྱབས་རྗེ་ཁྲི་ཟུར་མཆོག་དབུས་པའི་སློབ་སྤྱི་མཆོག་དང་དགེ་རྒན་ཡོངས་དང་དེ་བཞིན་དུ་དགོན་པའི་དབུ་བཞུགས་ལས་སྣེ་རྣམས་དང་དགེ་འདུན་པ་ཡོངས་ལ་འཚམས་འདྲི་ཞུ་དང་སྦྲགས་བྱོན་པ་ལེགས་ཞུ་རྒྱུ་ཡིན། དེ་བཞིན་སྤྱི་བཏང་བཤད་གྲྭ་ལ་ཡང་ངེས་པར་དུ་དགོས་དགོས་པ་འདྲ་ཞིག་རེད། ག་དུས་སྐབས་འགར་ང་ཚོ་དེ་ནས་ཌའི་ནིང་ད་ལྟ་ང་ཚོ་གསོལ་ཚིགས་ཁང་ཌའི་ནིང་ཧོལ་ཡིན་ན་རེད། དེ་ནང་བཞིན་ག་དུས་ང་ཚོ་འདུ་ཁང་ནང་ལ་ཚོགས་པ་ཐུག་ལ་སོགས་པའི་རྐྱེན་མང་པོ་ཞིག་འཕྲད་ཀྱི་ཡོད་རེད། ཅིག་སློབ་ཕྲུག་ཚང་མ་མཉམ་དུ་འཛོམས་པ་ཡིན་ན་ཅིག་ཁོ་ཚོགས་ད་གང་ཟེར་དགོས་རེད། ཚོགས་ཁང་འདི་གི་ཆུང་དྲགས་རྐྱེན་གྱིས་ང་ཚོ་འཛོམས་ཐུབ་ཀྱི་ཡོད་མ་རེད། དེའི་རྐྱེན་གྱིས་དེ་ནི་ང་ཚོ་ཅིག་ཚོགས་ཁང་གསར་པ་ཞིག་ངེས་པར་དུ་དགོས་པའི་བཤད་གྲྭ་འདྲ་བོ་ཞིག་ན་དེ་འདྲའི་ཆགས་ཀྱི་ཡོད་རེད། ད་ཡང་ང་ཚོ་བཤད་གྲྭ་ཙམ་དམིགས་ནས་མ་ཡིན་པར་ཡང་ང་ཚོ་དགོན་པ་འདི་ནང་བཞུགས་དུས་ཙམ་པ་དེ་ནི་ཡང་དགོན་པའི་གི་དེ་ནི་ཡང་ང་ཚོ་དཔེར་ན་མཛད་རིམ་ཁག་ནི་ལོ་གསར་རིགས་འདྲ་བ་དང་སློབ་གྲྭའི་མ་ཡིན་པའི་གི་དུས་ཚོད་སྐབས་སུ་ཡིན་ན། དུས་རྒྱུན་ད་དཔེར་ན་སྐྱབས་སྔོན་མ་ད་དགུ་འགྱུར་ཟླ་བའི་སྐབས་སུ་ཡིན་ན་ཡང་དེའི་སྐབས་སུ་དེ་ནི་རིན་པོ་ཆེ་མཆོག་གིས་དེ་ནི་བཀའ་དབང་གནང་ལ་སོགས་པ་གི་གསུང་ཆོས་གནང་ཡོང་དུས་སྐབས་སུ་ད་ཆར་པའི་རྐྱེན་གྱིས་མི་མང་ཚོ་ལ་སྐུ་ངལ་མང་པོ་འཕྲད་ཀྱི་ཡོད་རེད། དགེ་འདུན་པ་ཚོ་དེ་ནི་འདུ་ཁང་ནང་བཞུགས་ཀྱི་ཡོད་རེད། དེ་ཡིན་ན་ཡང་མི་མང་ཚོ་ལ་སྐུ་ངལ་འཕྲད་པ་ལ་སོགས་པའི་ཅིག་དགོན་པ་སྤྱི་དང་བཤད་གྲྭའི་གི་ཁོ་རང་དགོན་པ་གཉིས་ཆ་ལ་དམིགས་ནས་ང་ཚོ་ཚོགས་ཁང་ཅིག་ངེས་པར་དུ་དགོས་ཀྱི་འདུག་ཟེར་ནས་ད་ཅིག་བཀའ་མོལ་ཞུ་འདུག་ཕྱིས་སུ་དེ་ནི་འདིའི་ཐོག་ལ་གྲོས་མོལ་ཡང་ཡང་བྱས་པར་བརྟེན་ནས་ད་ཅིག་མཐའ་མའི་ཐག་གཅོད་འདྲ་བོ་ཟེར་ན་རེད། ད་འཐུས་མི་རྣམ་པས་གཙོས་པའི་སྐྱབས་རྗེ་རིན་པོ་ཆེ་མཆོག་དང་དེ་ནང་བཞིན་གྱི་ང་ཚོ་གི་བཤད་གྲྭའི་གི་དབུ་བྱེད་ལས་སྣེ་རྣམ་པ་ཚོ་དང་ཚང་མས་ཚོགས་ནས་ཡང་ཡང་ཅིག་བསམ་བློ་ཐུགས་བསམ་ཡང་ཡང་བཞེས་ནས་མཐའ་མ་མཐའ་མ་དེ་ལ་དེ་ནི་ང་ཚོ་ད་ལྟ་འཛིན་གྲྭ་འོག་ཁང་གཉིས་འདི་ཕར་བཤིག་ནས་དེ་མཉམ་དུ་བཅར་ཡོང་དུས་སྐབས་སུ་ཚོགས་ཁང་དེ་ཅིག་འོས་ཤིང་འཚམ་པ་དང་། ད་དེ་རིང་བི་ཀྲམ་ཤི་ལའི་གི་ཚོགས་ཁང་གསར་པའི་དབུ་འབྱེད་ཉིན་མོ་དེ་དེའི་མཛད་སྒོ་དེ་ཕེབས་གནང་མཁན་ཨ་ནི་འཐུས་མི་ཚོགས་གཙོ་གཙོས་པའི་དེ་ནི་རྒྱུན་ལས་རྣམ་པ། ཨ་ནི་བཤད་གྲྭའི་སློབ་སྤྱིས་གཙོས་པའི་ཨ་ནི་དགེ་རྒན་རྣམ་པ། ཨ་ནི་སློབ་ཕྲུག་ཆ་ཚང་དེ་ནི་ཐོག་མ་བཀྲ་ཤིས་བདེ་ལེགས། དེ་དང་མཉམ་དུ་ད་ང་ཚོའི་ཚོགས་ཁང་འདི་སྤྱི་བཏང་ཚོགས་ཁང་དེའི་བེད་སྤྱོད་བཏང་རྗེས་འགྲོ་རྒྱུ་མཚན་འདྲ་བོ་དེ་གསར་པ་བཤད་གྲྭའི་ཁང་པ་བཟོ་ཡའི་འཆར་གཞི་འདྲ་བོ་རེད་དེ། དེ་མ་བཟོས་པ། སློབ་ཕྲུག་གི་མི་ཚེ་གཅིག་ནང་ལ་མི་ཚེ་གི་རིམ་པ་ག་ཚོད་ཡོད་རེད། རིམ་པ་ལྔ། རིམ་པ་ལྔ། རེད་བ། རིམ་པ་དང་པོ་ང་ཚོ་མི་ཤི་བའི་སྐབས་སུ་ཕྱི་མའི་ལྔ་ལམ་དུ་གྱུར་པ་ལབ་ཀྱི་འདུག་བ། རིམ་པ་ལྔ་པ་ཤི་འགྲོ་གི་ཡོད་རེད་བ། ད་རིམ་པ་ལྔ་པ་ཤི་མ་ཤི་སྔོན་དུ་རིམ་པ་བཞི་ལྷག་བསྡད་ཡོད་རེད་བ། རིམ་པ་བཞི་ལྷག་བསྡད་ཡོད་དུས་རིམ་པ་བཞི་ནང་ནས་རིམ་པ་དང་པོ་དེ་འགྲུབ་ཚར། ད་ང་ཚོ་འགྲུབ་ཚར་ནས་རིམ་པ་སློབ་ཕྲུག་འདི་ད་ཁྱེད་རང་ཚོ་རིམ་པ་གཉིས་པ་གི་དུས་ཚོད་རེད་བ་ཆགས་བསྡད་ཡོད་རེད་བ། སློབ་ཕྲུག་འདི། ཤེས་ཡོན་སློབ་སྦྱོང་དེ་གལ་ཆེན་པོ་རེད་འདུག་ཟེར་ནས་གོ་ནི་སོ་སོ་གདེང་ལྡན་པོ་ན་ད་དགེ་རྒན་གཅིག་གིས་ཆང་རྡུང་དགོས་ཀྱི་ཡོད་མ་རེད། རྔན་པ་སྤྲད་དགོས་ཀྱི་ཡོད་མ་རེད། ག་འདྲ་མོ་ག་འདྲ་ཡིན་ན་སོ་སོ་ཉི་མ་གཅིག་ཆང་རྡུང་ནི་ནག་པོ་ཡིན་ཤོག་བདུན་ཕྲག་ཁ་ཤས་ཅིག་ལ་དཀའ་ལས་ཁག་པོ་རེད། འདི་རྗེས་ཁྱེད་ལ་ཉི་མ་རེ་རེ་ག་རེ་ལབ་ཡོད་ཆ་ཚང་ཁོ་རང་ཁྲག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 ་ཁོ་རང་དེ་ནི་ཟིན་ཐུབ་རེད་བ། ཉི་མ་གཅིག་གཅིག་ག་རེ་ལབ་ཆ་ཚང་ཁོ་རང་མ་ཉལ་སྔོན་དེ་ལ་གང་ཅི་ཤེས་དགོས། དེ་ལ་ཆིབས་བསྒྱུར་གནང་བའི་གི་སྐྱབས་རྗེ་གྲུ་ཟུར་རིན་པོ་ཆེ་མཆོག་ད་ག་ནང་བཞིན་གྱི་དགོན་པའི་གི་འཐུས་མི་རྣམ་པ། ད་ག་ནང་བཞིན་བཤད་གྲྭའི་གི་དགེ་བཤེས་མཆོག་དང་མཁན་པོ་ལགས། ད་ག་ནང་བཞིན་དགེ་རྒན་ཨ་ནི་སློབ་ཕྲུག་ཡོངས་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཞེ་དྲག་མ་འགོར་བར་དུས་ཚོད་དང་རྐྱེན་པས་ཀྱི་རེད་བ། དེ་རིང་ང་ཚོའི་བཤད་གྲྭའི་ངོས་ནས་ཨ་ནི་སྐྱབས་རྗེ་གྲུ་ཟུར་རིན་པོ་ཆེ་མཆོག་ལ་བཤད་གྲྭའི་གི་དགེ་སློང་ཡོངས་ལ་ཨ་ནི་བཀའ་སློབ་ལམ་སྟོན་གནང་རོགས་བྱེད་ཞེས་གོ་སྒྲིག་ཞུ་དགོས་དོན་གཙོ་བོ་དེ་ག་པར་ཆགས་ཀྱི་ཡོད་རེད་ལབ་ཡིན་ན། ང་ཚོ་དེ་རིང་གི་བཤད་གྲྭ་ཡིན་ན་རེད། ད་ག་ནང་བཞིན་དགོན་པ་ཡིན་ན་རེད། ཁོ་ཡར་རྒྱས་འགྲོ་མ་འགྲོ་གི་རྩ་བ་དེ་གཅིག་དང་ཡང་ན་རྐྱེན་རྩ་དེ་ག་པར་ཆགས་དགོས་རེད་ན་སློབ་གསོ་ལ་རག་ལས་ཀྱི་ཡོད་རེད། སློབ་གསོ་དེ་ལ་འདྲ་མི་འདྲ་ཡོང་གི་རེད། ཁྱིམ་ཚང་གི་སློབ་གསོ་ཡོད་རེད། སྤུ་གུ་ཡག་པོ་ཆགས་མ་ཆགས་ལ་ཡང་དེ་ཁྱིམ་ཚང་སློབ་གསོ་རག་ལས་ཀྱི་རེད། ད་ག་ནང་བཞིན་གྱི་མི་རིགས་ཤ་ཞེན་ཡོད་མེད་ལ་ཡང་དེ་ཁོ་རང་གི་མི་རིགས་ཀྱི་སློབ་གསོ་རག་མ་རག་ཅིག་ལ་ཡོང་གི་རེད། དེ་ཡིན་དུས་ང་རང་ཚོའི་དགོན་པ་དང་སློབ་གྲྭ་ཟུང་འབྲེལ་ཡིན་པའི་གི་ཚོགས་པ་ཅིག་ཡིན་དུས་ག་ལ་ང་ཚོའི་དགེ་རྒན་ཡིན་ན་རེད། འཛིན་སྐྱོང་ལ་ཤུགས་ག་ཚོད་བརྒྱབ་ན་མ་བརྒྱབ་ན་ཁོ་ཡང་རྩ་བ་ཡར་རྒྱས་འགྲོ་ས་དེ་དང་གོམ་པ་སྤོས་སའི་རྐྱེན་རྩ་མེད་པ་ན་ཁོ་ཡར་སླེབས་མི་ཐུབ་པ་ནང་བཞིན་གྱི་སློབ་གསོ་དེ་ཚོགས་པ་ཅིག་ལ་གལ་ཆེན་པོ་ཆགས་འདུག་ག་ལ་རིན་པོ་ཆེ་ལ་སློབ་གསོ་གནང་རོགས་བྱེད་ལབ་ནས་ང་ཚོས་ཀྱི་རེ་བ་ཞུ་བ་ནང་བཞིན་རིན་པོ་ཆེ་གིས་དེ་ལ་ངོས་ལེན་གནང་སོང་། དེ་ལ་ཐུགས་རྗེ་གནང་ཞུ་རྒྱུ་ཡིན་རེད་བ། ཨ་ནི་སྤྱིར་བཏང་བོད་ལ་ཆ་བཞག་པ་ཡིན་ན་ཡང་དགོན་སྡེ་གི་སློབ་གསོ་ད་བར་ལ་ཡག་པོ་ཅིག་ལ་ངོས་འཛིན་བྱས་དང་བྱེད་བཞིན་པ་ཅིག་ཆགས་ཀྱི་ཡོད་རེད། ད་ང་ཚོའི་གི་སློབ་གྲྭ་ལ་ནི་རིག་འདི་དགོན་པ་འདི་ཨ་ནི་རྗེས་ཀྱི་སྒང་ནས་མཐོ་ཤོས་དང་སློབ་གྲྭ་འདི་ཡག་ཤོས་ཅིག་ཆགས་མེད་པ་ཡིན་ན་ཡང་ང་ཚོའི་གི་སྐྱོ་ཤོས་དང་རྗེས་ལུས་ཐེབས་པ་དང་དེ་འདྲ་ཅིག་ནམ་ཡང་ཆགས་ཡོད་མ་རེད། གང་ཡིན་ཟེར་བ་ཡིན་ན་ང་ཚོ་ད་ལྟ་ང་ཚོ་བཤད་གྲྭ་འདི་བོད་སྐད་རྒྱབ་པ་ཡིན་ན་འགོ་ཚུགས་ས་ཅིག་དང་བོད་སྐད་བཤད་ན་ཉན་ས་ཅིག་ཡོད་རེད། དེ་འདྲའི་གི་ཁོར་ཡུག་བཟང་པོ་ཅིག་ཆགས་ཡོད་རེད། ད་ག་ནང་བཞིན་གོང་དུ་གསུངས་པ་ནང་བཞིན་གྱི་རིན་པོ་ཆེ་གི་ཨེན་ཊི་བྷའི་ར་སི་ཞུ་ཆོག་པ་བྱེད་རོགས། ཚོགས་ཁང་འདིའི་གསར་རྒྱག་སྐབས་སུ་དངོས་ཤུགས་བརྒྱུད་གསུམ་ནས་རོགས་པ་གནང་མཁན་ཧང་ཅང་མང་པོ་ཡོད་རེད། ཐོག་མ་དེ་ལ་སྐྱབས་རྗེ་རིན་པོ་ཆེ་རྣམ་གཉིས་མཆོག་ལ་ཐུགས་རྗེ་གནང་ཞུ་གི་ཡིན། དེ་ནས་དགོན་པའི་གི་འཐུས་མི་ལྔ་ཡོད་རེད། ཡིན་ནའི་དངོས་སུ་ཚོགས་ཁང་འདི་ལ་ཞོགས་པ་སྔ་ལངས་དང་དགོང་ཕྱི་ཉལ་བྱས་ནས་རོགས་རམ་གནང་མཁན་བླ་མ་བསོད་ནམས་རིན་ཆེན་ལགས། ད་ག་ནང་བཞིན་བླ་མ་ཨ་མྲིད་ལགས། ད་ག་ནང་བཞིན་གྱི་རྒན་བསོད་ནམས་ཀརྨ་བསོད་ནམས་ལགས། ཨ་ནི་ཞོགས་པ་སྔ་པོ་ལངས། ད་ག་ནང་བཞིན་གྱི་འདི་ལྟ་རྟོག་རེད། ད་ག་ནང་བཞིན་དགོང་ཕྱི་ཉལ་བྱས་ནས་བཞུགས་ནས་ཁོང་རྣམ་པ་ཚོ་ད་ཤུགས་ལ་ད་རོགས་རམ་གནང་མཁན་མང་པོ་ཡོད་དེ་དངོས་སུ་ཁོ་རང་རོགས་རམ་གནང་མཁན་ཁོང་རྣམ་པ་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ད་ནང་བཞིན་གྱི་དགོན་པའི་གི་གཉེར་པ་དང་ཆོས་འབྲི་པ་ལ་ང་ཚོ་ད་དེ་ལས་ཀ་ཡི་དགོས་རེད། སྐབས་ཐོག་ལས་ཀ་དགོས་འདུག་དགོངས་པ་དང་རོགས་པ་རག་ཐུབ་པ་ལ་རོགས་པ་ཞུ་དུས་ལམ་སང་ཡིན་དེ་ཡིན་ཡིན་དེ་ཡིན་ཟེར་གསུངས་ཐུབ་པ་ལ། དེ་ཡིན་དུས་དགོན་པའི་གི་གཉེར་པ་དང་ཨ་ནི་ཆོས་འབྲི་པ་མཆོག་ལ་ཡང་ང་ཚོ་སྡིངས་ཆ་འདིའི་སྒང་ནས་ཐུགས་རྗེ་གནང་ཞུ་རྒྱུ་ཡིན། ཆོས་གྲོགས་ལགས་ཡང་དེ་ནས་གསུང་བཤད་མཇུག་སྡོམ་གསུང་བཤད་སྩལ་གནང་བ་དེ་ལ་བཀའ་དྲིན་ཆེ། དེ་ནས་དུས་ཚོད་རྐྱེན་པས་ཀྱི་དུས་ཚོད་ཞེ་དྲག་མི་འདུག་ལ། དེ་ནས་མཐའ་དོན་དེ་ལ་དེ་ནས་བྱམས་མགོན་པོའི་སྐུ་ཚེ་མཆོག་ནས་ད་དེ་གྲུབ་པའི་སྨོན་ཚིག་ངང་ནས་ང་དེ་རིང་གི་དངོས་གཞིའི་མཛད་རིམ་དེ་མཇུག་Okay guys, so now finished our school, Vikramashila Buddhist Institute. The program is finished, opening ceremony, and Rinpoche gives some blessing, Dharma speech to our student and also for us. Yeah, and then so now Rinpoche will go to our Tashi Pagel Community Hall, and Rinpoche will give Dharma teaching in this Saga Dawa auspicious month. And then Rinpoche will, I'm sure you guys have know that, yeah, they are now chanting Mani mantra, and then so Rinpoche will give Dharma teaching to them. So okay, now I'm going to show you. Okay, see you. བཀྲ་ཤིས་དཔལ་གྱི་ཨ་ནི་ཚོགས་ཁང་ནང་ད་ལྟའི་ས་ག་ཟླ་བའི་དུས་ཆེན་ཁྱད་པར་འཕགས་པ་དང་བསྟུན། ཨ་ནི་ད་མ་ཎི་ཚོགས་བཞིན་པའི་གི་དུས་ཚོད་འདི་ཨ་ནི་དེ་རིང་གི་ད་ཉི་མ་འདི་གང་སུ་ད་རྣམ་པ་ཚོས་རྣམ་པ་འདི་ཚང་མ་ལ་ཡང་སྟབས་གཅིག་ཏུ་ཨ་ནི་འཚམས་འདྲི་དང་སྦྲགས་ཨ་ནི་ད་ལྟའི་སྨྱུང་གནས་སྐབས་སུ་ཅིག་དབང་རེད། ཨ་ནི་བཀའ་ཆོས་རེད། ཨ་ནི་དེ་འདྲ་བོ་གི་ད་ཅིག་ཆོས་ཀྱི་དོན་འདྲ་བོ་ཅིག་ཞག་མ་མང་པོ་ཚུར་ཁོམ་ཁོམ་ཅིག་ཨ་ནི་བྱེད་རོགས་བྱེད་ཟེར་ནས་སྨྱུང་གནས་གཉེར་པ་ཚོས་ཀྱི་འབོད་སྐུལ་སྔོན་མ་ནས་ད་གནང་རེད། ཨ་ནི་ཡིན་ན་ཡང་ཅིག་གང་ཞུ་ད་ང་ཚོ་གི་ད་ཅིག་ཆོས་ཀྱི་ཆེད་དུ་དེ་ནི་སྔོན་དེ་ད་གོང་མའི་སྐབས་སུ་དེ་ནི་གཞིས་ཆགས་ཀྱི་མི་རེད། ང་སོ་སོ་གི་གོང་མའི་གི་ཐུགས་བསྐྱེད་རེད། ཕ་རུ་ཕུ་རུ་བྱས་ནས་ནི་སྨྱུང་གནས་ཀྱི་འགོ་བཙུགས་རེད། ད་ད་བར་དུ་ལོ་40ཞིག་ཧ་ལམ་འགྲོ་རེད་བ། དེ་ནི་ད་ད་བར་དུ་ནི་ཚོགས་དེ་ག་ཞིག་ཡོད་འགྲོ་རེད། ད་ནི་ང་རང་ཚོའི་གཞིས་ཆགས་ཁག་ནང་དཔེ་སྐྱོ་བོ་ག་ཚོད་ཅིག་ད་གནས་སྟངས་དེ་འདྲ་སྐྱོ་བོ་ཆགས་ཀྱི་ཡོད་རེད། ཨ་ནི་དེ་འདྲའི་གནས་སྟངས་ཅིག་ལ་ང་རང་ཚོ་ཚང་མ་ད་སྐྱིད་སྡུག་མཉམ་མཉམ་སྡུག་མཉམ་རོགས་བྱས། ཨ་ནི་༸གོང་ས་སྐྱབས་རྗེ་ཆེན་པོ་གི་བཀའ་དྲིན། ཨ་ནི་ག་ཅི་ཐད་ནས་ཡར་རྒྱས་ཅིག་སྣ་ཁ་ཅིག་ཡོད་དེ་རེད། ཡིན་ན་ཡང་ང་རང་ཚོ་བོད་པ་དེ་ལ་ དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། ང་རང་ཚོ་སྤྱན་རས་གཟིགས་དང་རྗེ་བཙུན་སྒྲོལ་མ་གཉིས་ཀྱིས་ཨ་ནི་མཐའ་ནས་སྐྱོར་བསྡད་མཁན་འདྲ་ཞིག་རེད་བ། ང་ཚོ་བོད་པའི་གི་དང་བོད་པ་དང་ལྷག་པར་དུ་ཨ་ནི་ལོ་རྒྱུས་ལ་གཟིགས་པ་ཡིན་ན་ཆོས་ཀྱི་རྒྱལ་པོ་མང་པོ་ཅིག་སྤྱན་རས་གཟིགས་ཀྱི་རྣམ་འཕྲུལ་གཉིས་རྣམ་པར་བྱོན་བསྡད་ཡོད། ད་ལྟ་ཡིན་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད་བ། འདུག་ཟེར་ནས་ང་རང་ཚོ་ཐད་ཀར་སྤྱན་རས་གཟིགས་དང་འབྲེལ་བ་ཉེ་བོ་ཞེ་པོ་ཅིག་ཡོད་བསྡད་པ་ཞིག་ས་ག་ཟླ་བའི་སྐབས་སུ་སྨྱུང་གནས་ཚོགས་ཡ་རེད། འོ་དེ་ནི་གང་ཟེར་བ་རེད། ད་ད་ལྟ་སྐབས་སུ་ཡིན་ན་ད་ལྟའི་གནས་སྟངས་འདྲ་བོ་ཡིན་ན་ང་ཚོ་ད་དགོན་པའི་གི་གྲྭ་པ་དང་དགའ་རབ་ཅིག་དེ་ནི་ཕྱི་ལོགས་ཡར་ཡང་མང་པོ་ཞིག་ལ་ཕེབས་བསྡད་ཀྱི་ཡོད་རེད། ཨ་ནི་སློབ་སྦྱོང་བྱ་མཁན་མང་པོ་ཞིག་ཀ་ཐ་མན་ཌུ་ལ་ཕེབས་དགོས་ཡའི་གནས་སྟངས་ཅིག་རྐྱེན་དེ་འདྲའི་འདྲ་བོ་ཅིག་བྱས། ཨ་ནི་སྐུ་ན་ད་ཅིག་བླ་མ་ལོ་དགུང་ལོ་བགྲེས་པ་ཁ་ཤས་ཡང་བསྡད་སྲིད། སྙུང་གཞི་ལ་སོགས་པ་དེ་འདྲ་གི་ནི་རྐྱེན་བྱས་ཟིན་ནས་ད་སྨྱུང་གནས་ཆ་ཚང་ཞིག་ཆ་བརྒྱད་ཅིག་ལྟར་གནས་ན་ཡང་ནི་སྨྱུང་གནས་བྱས་དང་མ་ཎི་བྱས་པ་འདྲ་བོ་དེ་འདྲ་མི་སྲིད་ཀྱི་ཡག་པོ་རེད་བ། གཅིག་པ་རེད་ཀྱང་ཆོས་ཉམས་ལེན་བྱེད་མཁན་ཅིག་ཡིན་ན་ཁྱད་པར་ཞེ་དྲག་ཡོད་མ་རེད། ཡིན་ན་ཡང་ད་སྨྱུང་གནས་ཟེར་དུས་ང་ཚོ་ད་ཅིག་དམིགས་བསལ་གྱི་ཡང་ཉམས་ལེན་ཅིག་ལ་ཆགས་བསྡད་ཡོད་རེད། ཡིན་ན་ཡང་སོ་སོ་སྒེར་གྱི་ངོས་ནས་བསམ་བློ་བཏང་བ་རེད་བ། ཕྱི་ཀུན་འབྱུང་བདེན་པའི་ཐེག་པ་གསུམ། ཉན་ཐོས་རང་རྒྱལ་བྱང་ཆུབ་སེམས་ཟེར། རེད་བ། ནང་གི་ཐེག་པ་གསུམ་ནང་ནས་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་ཀི་རི་ཡ་ཅཱ་རི་ཡ་ཡོག་ཟེར་ཡོད་རེད། འདི་ནང་ནས་ཀི་རི་ཡ་ཟེར་ནས་བྱ་རྒྱུད་དེ་ཆགས་བསྡད་ཡོད་སྨྱུང་གནས་དེ། མདོར་ན་ག་རེ། སངས་རྒྱས་ཀྱི་བསྟན་པ་ལམ་འདི་ལ་སྔགས་དང་མདོ། མདོ་དང་སྔགས་ཟེར་གཉིས་འདུག་བ། འོ་མདོ་ཟེར་འདི་ག་ལ་དེ་ལ་གང་ཟེར་བ་རེད། ལམ་གྱི་ཉམས་སུ་བཞེས་ནས་འབྲས་བུ་ཐོབ་པའི་དེ་ལ་ཐབས་ཤེས་མང་ལོས་ཁྱད་པར་ཅིག་ཆགས་ཡོད་རེད། རེད་བ། དེ་འདྲ་ཅིག་ཁྱད་པར་ཅིག་མ་གཏོགས། ཡིན་ན་ཡང་འདི་ཡང་དེ་ག་ཟེར་ཁོ་རང་ང་ཚོ་ཅིག་མཆོང་ཅིག་གང་ཟེར་དགོས་རེད། མཆོང་རྒྱག་རྒྱག་པ་ནང་བཞིན་ཅིག་དེ་ག་མཆོང་རྒྱག་རྒྱག་ཡ་མ་རེད། སོ་སོ་ལ་དེ་ནི་ལྟ་ནས་ཐབས་ཤེས་དེ་ཡང་སོ་སོ་གི་འཇོན་ས་ལ་མ་རེད། བརྟག་དཔྱད་ལྟ། ང་ཚོ་དཔེར་ན་ལས་ཀ་ཅིག་བྱེད་པ་དང་དང་པོ་སོ་སོར་ལྟ་ནས་འདི་ངས་ལས་ཀ་འདི་བྱེད་ཐུབ་ཐུབ་མ་རེད་བསམ་བློ་བཏང་ནས་ལས་ཀ་བྱེད་ཀྱི་རེད་བ། དེ་ག་ནང་བཞིན་བྱས་ནས་སྨྱུང་གི་སྔགས་དེ་ཡང་སོ་སོ་གི་འཇོན་ས་ལ་མ་རེད། བརྟག་དཔྱད་བྱས་ནས་ཨ་ནི་འཇོན་ས་རེད་བསམ་ན་འགྲོ་ཡ་ཡོད་རེད་བ། འཇོན་ས་མ་རེད་བསམ་ན་ཨ་ནི་ཡང་ཁོ་ལམ་ཁ་གཞན་དག་བཙལ་དགོས་རེད་བ། དེ་ག་ཡིན་ན་ལས་ཀ་གཞན་དག་བཙལ་གྱི་རེད་བ། ཡང་མིན་ན་ང་ཚོ་ལམ་ཁ་གཞན་དག་ལ་འགྲོ་ཡ་ནི་ལས་ཀ་ག་རེ་འདི་བྱེད་དགོས་ས་རེད་ཟེར་ལྟ་བ་ནང་བཞིན་གྱི་ཨོ་དེ་འདྲ་ཞིག་ཁྱད་པར་མདོ་དང་སྔགས་དེ་ཡིན་རེད་བ། དེ་འདྲ་ཞིག་ཁྱད་པར་ཞིག་མ་གཏོགས་གཞན་ཞེ་དྲག་ཁྱད་པར་ཡོད་མ་རེད། དེ་སངས་རྒྱས་ཀྱི་གསུང་གི་བསྟན་པ་གཅིག་པ་རེད། ཆོས་གཅིག་པ་རེད། རེད་བ། ཨོ་དེ་ཚོ། ས་ག་ཟླ་བ་དུས་ཆེན་འདི་སངས་རྒྱས་ཀྱི་འཛམ་བུ་གླིང་དུ་བྱོན་ནས་ཨ་ནི་སྤྲུལ་པའི་སྐུ་ཡི་རྣམ་པ། སྤྲུལ་པའི་སྐུ་ཡི་རྣམ་པ་ཟེར་ན་ང་རང་ཚོ་མི་སོ་སོ་སྐྱེ་བོ་ང་རང་ཚོ་མིག་གིས་མཇལ་ཐུབ་ཡ། མཐོང་ཐུབ་ཡ། རེད་བ། བཀའ་ཆོས་ཉན་ཐུབ་ཡ། སངས་རྒྱས་ག་པར་བཞུགས་ཡོད་ལ་ཧ་གོ་ཡ། རེད་བ། དེ་འདྲའི་རྣམ་པ་ལ་ག་རེ་ཟེར་གྱི་རེད། སྤྲུལ་པའི་སྐུ། དེ་ཡང་མཛད་པ་12། རེད་བ། མཛད་པ་12། མཛད་པ་12ནང་ནས་མཛད་པ་གསུམ་གཙོ་བོ་འདི་ད་ང་རང་ཚོའི་བོད་བརྒྱུད་ནང་བསྟན་ལ་འབྲེལ་བ་ཡོད་པའི་ལུགས་ཀྱི་ས་ག་ཟླ་བ་བརྩི་གི་ཡོད་རེད་བ། ས་ག་ཟེར་སྐར་མ་ཡི་མིང་རེད་བ། ཟླ་བ། སྐར་མ་ས་ག་དང་ཟླ་བ་དེ་གཉིས་བསྟུན་བྱས་པའི་ཟླ་བ། ད་ནི་བོད་ཟླ་བཞི་པ་ཡི་ལ་བརྩི་གི་ཡོད་རེད་བ། ད་སྔོན་མ་ག་འདྲ་ཞིག་ཁྱད་པར་འདུག་ཟེར་མཁན་མང་པོ་ཅིག་ལ་བ་ཤག་ཟེར་ནོ། བ་ཤག་ཟླ་བ་དང་པོ་བ་ཤག་པུར་ནི་མ་ཟེར་གི་འདུག་བ། ཟླ་བ་དང་པོ་གི་ཚེས་པ་15་དེ་སངས་རྒྱས་ཀྱི་ད་ལྟ་ང་ཚོ་ཡི་ས་ག་ཟླ་བ་བརྩི་གི་ཡོད་དེ། ཨ་ནི་གཞན་དག་ཐའི་ལེན་རེད། སི་རི་ལང་ཀ་རེད། མེན་མར་རེད། དེ་ནང་བཞིན་གྱི་ཨ་ནི་རྒྱ་གར་རེད། ཕྱོགས་གཅིག་ནེ་པཱལ་ཕྱོགས་གཅིག་དེ་འདྲ་ཞིག་མང་པོ་ཅིག་གིས་བ་ཤག་པུར་ནི་མ་བརྩི་གི་འདུག་བ། བ་ཤག་མིང་ཁོ་རང་ཨ་ནི་ཤ་ས་ཏྲ་ཟེར་འདུག་བ། སྐར་མའི་གི་རྒྱུ་གྲངས་དེ་ཡང་དེ་ཡི་ལྷག་པ་ཐུག་གི་ཡོད་རེད། ད་ང་ཚོ་བོད་པའི་སྤྱི་བཏང་གི་སྐར་མ་དེ་རྩིས་ཡིན་ལ་ཁྱད་པར་རེ་བྱ་ཞིག་འགྲོ་ཤེས་རེད་མ་གཏོགས་ད་ལྟ་དོན་དག་རྡོག་རྡོག་གཅིག་པ་རེད་བ། མདོར་ན་ནི། འོ་ད་གོང་མ་དེ་ཚོ་གཅིག་པ་རེད། གལ་སྲིད་ཡོད་ཀྱི་རེད། ད་ལྟ་ཁྱད་པར་ཞིག་འགྲོ་བསྡད་ཀྱི་ཡོད་རེད་བ། ད་ཞལ་ལག་དང་དེ་འདྲ་གང་ཞིག་མཐོང་ནས། མདོར་ན་ས་ག་ཟླ་བ་ཟེར་ན་ས་ག་ནི་སྐར་མའི་མིང་བྱས་རེད་བ། ས་ག་སྐར་མ་འདི་ཟླ་བ་དང་ད་ལྟ་བཞི་པའི་དེ་ལ་ཤར་ཏེ་རེད་བ། འོ་ད་དེའི་དེ་ནི་དེ་གི་ཟླ་བ་མིང་སྐར་མའི་མིང་ཟླ་བ་ཁེལ་བ་རེད། ས་ག་ཟླ་བ། ད་ས་ག་ཟླ་བ་འདི་ནི་སངས་རྒྱས་ཀྱི་མཛད་པ་12ནང་ནས། སངས་རྒྱས་ཀྱི་མཛད་པ་12ནང་ནས་ཨ་ནི་སྐུ་འཁྲུངས་པ་དང་གཅིག་སངས་རྒྱས་པ་དང་གཉིས། ཨ་ནི་སྐུ་མྱ་ངན་ལས་འདས་པའི་མཛད་པ་གསུམ་འདི་ཟླ་བ་འདི། ཕྱོགས་གཅིག་གིས་ཚེས་པ་ཚེས་པ་15་ཁེལ་གྱི་ཡོད་ཟེར་གྱི་ཡོད། ཕྱོགས་གཅིག་གིས་ཚེས་པ་8་འདི་སྐུ་བལྟམས་པ་རེད། ཚེས་པ་15་འདི་སངས་རྒྱས་པ་དང་སྐུ་མྱ་ངན་ལས་འདས་པའི་མཛད་པ་རེད་ཟེར་གྱི། ད་ས་ག་ཟླ་བ་ཟེར་ག་རེ་རེད་འདུག་ཟེར་འདི་མཁྱེན་དགོས་རེད། ས་ག་ཟླ་བ། ས་ག་ཟླ་བ་བོད་པ་དེ་ཚང་མ་ས་ག་ཟླ་བ་ཟེར་ན་ང་ཚོ་མི་དེ་ཚོ་གིས་ང་ཚོ་བེ་ཤག་ཟེར་གྱི་ཡོད། ཁྱོད་ཚོ་ས་ག་ཟླ་བ་ཟེར་ནས་ག་རེ་ལབ་ན་ལན་རྒྱག་དགོས་རེད་པ། གང་ཞིག་ཧ་གོ་མེད། ང་ དུས་རབས་21་གི་ནང་པ་ཞིག་དགོས་ད། ག་རེ་ཚང་མ་ཤེས་ནས་རྒྱུ་མཚན་དང་ག་རེ་རེད་གནས་སྟངས་གནས་ལུགས་རྒྱུ་མཚན་ག་རེ་རེད་ཚང་མ་ཤེས་རེད་བ། ཨ་ནི་ཆོས་བྱེད་ཡ་གལ་ཆེན་པོ་རེད་ཟེར་གྱི་རེད་བ། དེ་ཡིན་དུས་སྐབས་སུ། ད་ས་ག་ཟླ་བ་ཟེར་དུས་སངས་རྒྱས། ད་བར་དུ་སངས་རྒྱས་ག་ཚོད་བྱོན་ཡོད་རེད། ང་ཚོ་འཇིག་རྟེན་འདི་ནང་ལ། སངས་རྒྱས་ག་ཚོད་ཕེབས་ཚར་རེད། སངས་རྒྱས་བཞི་ཕེབས་ཚར་རེད། རེད་བ། སངས་རྒྱས་ག་ཚོད་ཕེབས་ཀྱི་ཡོད་རེད་ཁྱོན་བསྡོམས། 1000། སངས་རྒྱས་1000་ཕེབས་ཀྱི་ཡོད་རེད་བ། སངས་རྒྱས་1000་ཕེབས་ཀྱི་ཡོད་རེད། སངས་རྒྱས་1000་ནང་ནས་སངས་རྒྱས་བཞི་པ་ཆགས། སངས་རྒྱས་བཞི་པ་ཆགས་ཀྱི་ཡོད་རེད་བ། ད་ནི་ཕྱི་རྒྱལ་ཁ་ཤས་སླེབས་བསྡད་འདུག་ད། So I was talking about with His Holiness and previous Thupstan Rinpoche and the camp people started སྨྱུང་གནས་40་years before. And until now, they put lots of effort with our monastery, with our camp people, especially those who are managing these Saga Dawa, 16 days སྨྱུང་གནས that was established 40 years before. Throughout all our camp people, that turn by turn they volunteer and, you know, somehow managed to continue this 40 years journey of སྨྱུང་གནས། ཕྲུ་གུ་དང་རྒན་གོག་དང་ཚང་མ་དགའ་ལྷང་ལྷང་སྐྱིད་ལྷང་ལྷང་ཞིག་འདུག་ལོ་གསར་ཞུ་ན་ཚེས་པ་དང་པོ་ལོ་གསར་གྱི། འོ་འདི་ང་ཚོ་མི་ཚེ་འདི་ག་ནང་ལ་ཕྲུ་གུ་ཆུང་ཆུང་ནས་ཕྱིན་ནས་ང་ཚོ་ཉམས་མྱོང་མ་སོང་ན་ཧ་སོང་བ་རེད། ད་གོམས་གཤིས་མ་ཐེབས་ཚར་བ། ལོ་གསར་ཚེས་པ་1་ཟེར་དུས་ན་ཚང་མ་སྐྱིད་པོ་དང་སྐྱིད་ཀྱི་དགའ་ཞེས་དུས་ཚོད་ཅིག་ཡིན་ད་བསམ་ནས་ལོ་1 ལོ་2 ལོ་10 ལོ་15་རིང་ལ་གོམས་གཤིས་ཐེབས་ཚར་དུས་ན་ལོ་གསར་ཟེར་དུས་ན་ཅིག་ནམ་རྒྱུན་ཡིན་ན་ཆོག་པའི་ཆུ་ཚོད་10་པ་ཉལ་ཉལ་འདི་ག་ཞིག་ན་ལོ་གསར་ཟེར་དུས་ན་ཆུ་ཚོད་5་པ་6་པ་དེ་བ་ལངས་རེད་བ། དེ་འདྲས་ཡོང་གི་འདུག་བ། འདི་ནང་བཞིན་གྱི་སངས་རྒྱས་བྱིན་གྱིས་བརླབས་པའི་ང་ཚོ་ད་ལྟ་སོ་སོ་སྐྱེ་བོ་ལ་ཐོར་ཐུབ་ཡོད། ང་རང་སོ་སོ་ག་རེ་ཟག་བཅས་ལས་དང་ཉོན་མོངས་པ་གིས་ཁོ་རང་མ་བཅིངས་ཏེ་འདུག་སྐབས་སུ་ཨ་ནི་སངས་རྒྱས་ཀྱི་ནུས་སངས་རྒྱས་ཀྱི་མཛད་པ་དང་འཕྲིན་ལས་ཀྱི་སངས་རྒྱས་ཀྱི་བྱིན་རླབས་འདི་ཚོ་ང་ཚོ་ཚོར་ཐུབ་ཡོད་མ་རེད། སངས་རྒྱས་བྱིན་རླབས་ཡོད་མ་རེད་ཟེར་ན། ཡོད་རེད། སངས་རྒྱས་ཀྱིས་གཟིགས་ཀྱི་ཡོད་མ་རེད་ཟེར་ན་གཟིགས་བསྡད་ཡོད་རེད། སངས་རྒྱས་ཀྱི་བྱིན་རླབས་དེ་ང་ཚོ་ཡོད་གནང་གི་ཡོད་མ་རེད་གནང་བསྡད་ཡོད་རེད། ང་ཚོ་བོད་པའི་གི་ལབ་རྒྱུན་ལབ་སྲོལ་ཡོད་རེད་བ། སེམས་པ་ཅིག་ལྷད་མེད་རེད་བ། ཨ་ནི་གུ་རུ་རིན་པོ་ཆེ་ཁྱོད་ང་མཇལ་ཁ་རག་མི་འདུག་ང་ད་ཞེ་པོ་ཅིག་གུ་རུ་རིན་པོ་ཆེ་མཇལ་མི་འདུག་གུ་རུ་རིན་པོ་ཆེ་ཅིག་མཇལ་ཡ་ཅིག་རག་རོགས་ཞུ་ན་གུ་རུ་རིན་པོ་ཆེ་ཅིག་ང་ཅིག་ཐུགས་རྗེ་ཅིག་གཟིགས་རོགས་ཞུ་ན་བསམ་ཅིག་ཅིག་བ་དེ་བུདྡྷ་གུ་རུ་འདོན་དུ་སངས་རྒྱས་འདྲ་འདོན་བར་ཆད་དང་བསམ་བློ་གང་དྲག་ཅི་དྲག་སེམས་བྱས་དེ་ཡོད་དེ། གུ་རུ་རིན་པོ་ཆེ་ཁོ་རང་ག་དུས་ཡིན་ན་ཁོ་རང་བསྙེན་བཀུར་བྱེད་ན་ཡོད་རེད་ཉན་ན་ཡོད་རེད་གང་ཡིན་ན་ཡོད་རེད་ཁོ་མཇལ་ཐུབ་ཡོད་མ་རེད། རེད་བ། གང་ཞིག་རེད། ང་རང་ཚོའི་མིག་འདི་ལ་ཨ་ནི་ཟག་བཅས་ལས་ཉོན་མོངས་ཀྱིས་བསྒྲིབས་ཡོད་རེད་བ། དཔེར་ན་ང་རང་ཚོས་དཔེར་ན་འདུག་བྱས་ནས་ཁྱེད་རང་ཚོས་ལག་པ་ཅིག་འདུག་བྱས་ནས་བཀབ་ད་མིག་འདི་མཐོང་མི་འདུག་བ། མཐོང་མ་རེད་བ། ཨོ། ག་རེ། འདི་ང་ཚོ་ལ་སྒྲིབ་པ་ཡོད་རེད་བ། ད། ལག་པ་འདི་མར་ཁ་ལག་པ་འདི་མར་བསགས་ན། ཨ་ནི་ཆོས་སུ་ཧ་རེ། ཆོས་སུ་ཧ་རེ་འདུག་འདུག་ད་མི་དེ་ཆོས་དེ་ག་ཡིན་ཡང་རུང་། ད་མི་དེ་ཆོས་དེ་ཚོ་ཁོ་འགྱུར་བ་ཆེན་པོ་ཞིག་འདུག་ཟེར་གྱི་རེད་བ། ད་ཁོ་ཆོས་ཟེར་དུས་ཁོ་ནམ་རྒྱུན་མི་འདྲ་བོ་མི་འདུག་ཁོ་ད་ཁོ་ཡང་ན་ཁོ་ཆོས་ལ་འདྲ་བོ་མི་འདུག་ཡང་ན་ཁོ་ཅིག་འགྱུར་འདུག་ན་ཆོས་དེ་ལ་ཡོད་རེད་བ། དེ་ནང་བཞིན་ཆོས་ཟེར་ན་འགྱུར་བ་རེད་ཡོད། ཆོས་ཀྱི་ཚོགས་གཏམ་ལ་རེད་བ། ཆོས་ཟེར་བ་འགྱུར་བ། ཆོས་ཀྱི་དུས་ཚོད་ལ་ཁ་ཐུག་ནས་སྤྱོད་པ་ཆོས་པ་ཟེར་དུས་ཀྱི་ཁྱད་པར་དེ་མ་འོངས་ད་ལྟ་རེད་བ། ཆོས་པ་སྤྱོད་པ་ཟེར་བ། ཆོས་བྱེད་མཁན་ལ་ཆོས་པ་ཟེར་བ། ཆོས་བྱེད་མཁན་ཟེར་ན་རེད། འགྱུར་བ་འགྱུར་བ་ག་རེ་བཏང་དགོས་རེད། ད་ལྟ་ང་ཚོ་ཅིག་ཡར་འགྲོ་ན་མར་བཏང་ཆོག་ཆོག་རེད་བ། ཏིས་ཡ་ནས་ཐོན་མེད་འགྲོ་ན། འོ་ད་ཕྲག་དོག་སྐྱེས་ས། ཏིས་ཐོན་མེད་འགྲོ་ན། ཁོ་རང་ཉོན་མོངས་པ་དང་སྡིག་པ་ཡི་ཁྲོ་བོ་སྐྲ་ཆོག་ཆོག་རེད་བ། འདི་འགྱུར་བ་བཏང་བ་ལ་ཆོས་ཟེར་གྱི་ཡོད། འོ། འོ་ན་འདི་འགྱུར་བ་ག་རེ་བཏང་དགོས་རེད། སངས་རྒྱས་ག་རེ་འདི་འགྱུར་བ་བཏང་དགོས་གསུངས་རེད། སངས་རྒྱས་ཆོས་ག་རེ་ཞིག་གསུངས་རེད། རྒྱུ་མཚན་ག་རེ། ང་རང་ཚང་མ་བདེ་འདོད་པ་བདེ་བ་རེད་མ་རེད། ཚང་མ་བདེ་བ་དང་སྐྱིད་པོ་འདོད་ཀྱི་ཡོད་མ་རེད། བདེ་བ་དང་སྐྱིད་པོ་འདོད་ཀྱི་ཡོད་ན། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཁོང་ཁྲོ་མ་འགྲོ་བའི་འགྱུར་བ་བཏང་ཟེར་གྱི་ཡོད། སྐྱིད་པོ་བྱུང་མ་བཅུག་པ་དེ་ང་རྒྱལ་ཁོང་ཁྲོ་ཡོད་ན་སྐྱིད་པོ་ཡོང་གི་མ་རེད། སེམས་ལ་ཕྲག་དོག་ཡོད་ན་སྐྱིད་པོ་ཡོང་གི་མ་རེད། སེམས་ལ་ནི་ག་རེ། འདི་བྱེད་སྐབས་སུ་ཐོག་མ་དང་པོ་ག་རེ་དགོས་ཀྱི་ཡོད་རེད། ག་རེ་གལ་ཆེ་ཤོས་བསམ་འདུག་ཀུན་སློང་། ཐོག་མ་ཀུན་སློང་རེད། ཀུན་སློང་། ཀུན་སློང་ཟེར་ན། སེམས་པ་བསམ་བློ་སྐྱེ་སྟངས། སེམས་པ་བསམ་བློ་སྐྱེ་སྟངས་ལ་ཀུན་སློང་ཟེར་བ། 思路嘛在，俺们有两思路嘛，那个，这么两个地方有， केमा कमी कमजोर हुन सक्छ, हामी चाहिँ सोच विचार जे छ त्यसैमा हामी धर्ममा, त्यसैमा जपमा, त्यसैमा चेनरेजीको ध्यानमा हामी प्रवेश गर्न सक्छ। त्यो चाहिँ कमी कमजोर, त्यो चाहिँ गल्ती हो। चेनरेजीको ध्यानमा प्रवेश हुन अगाडि के गर्नुपर्छ त भन्दाखेरि मनको सोचाइलाई चाहिँ परिवर्तन गर्नुपर्छ, अर्थात् के गर्नुपर्छ? पवित्र बनाउनुपर्छ, होइन? So in the beginning, we might start, when you start the Chenrezig practice, when you start the recitation of Mani Padme Hum, without the proper altruistic motivations, if one engage, then the remaining all the activities, remaining all the practices is not that much benefit. Altruistic motivations, altruistic attitude is so important here. So therefore, one must put effort not to forget to have a right motivations or altruistic attitude before one starts these meditation or the recitations. Chenrezig སྒོམ་ནས་མ་བཅུག་སྔོན་ལ། འོ་དུས་ཡིན་ན་མ་བསྐྱངས་སྔོན་ལ་ཀུན་སློང་འདི་དཔེ་གལ་ཆེན་པོ་རེད། ཀུན་སློང་འདི་ང་ཚོ་བེད་སྤྱོད་མ་བཏང་བྱས། ཅིག་ཀུན་སློང་འདི་ང་ཚོ་ག་རེ་ཡོད་བསྡད་པ་དེ། དཔེར་ན་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་སྤང་དེ་འདྲ་ཅིག་ཡོད་བསྡད་པའི་ཐོག་ལ་འགོ་བཙུགས་པ་ཡིན་ན། ཨ་ནི་ག་རེ། སྣོད་གཙང་མ་མ་བཟོས་པ་ཅིག་ལ། ད་ང་ཚོ་དཔེ་མེད་ཁ་ལག་ཞིམ་པོ་དང་བཏུང་ཡ་ཞིམ་པོ་ཅིག་བླུགས་བཞག་ན། ཨ་ནི་ཟ་མཁན་བཏུང་མཁན་ཡོད་རེད། ཡོད་མ་རེད་པ། རེད་པ། དེ་ནང་བཞིན་གྱི་ཀུན་སློང་འགྱུར་བ་བཏང་ཟེར་གྱི་ལ། སྣོད་གཙང་མ་བཟོ་བ་ནང་བཞིན། ཆོས་འདི་ཟ་ཡ་དེ་དཔེ་རྩ་ཆེན་པོ་རེད། ཟ་ཡ་ཞིམ་པོ་བཏུང་ཡ་ཡག་པོ་རེད། ཆོས་འདི་རེད་པ། ཆོས་འདི་དང་ཟ་ཡ་བཏུང་ཡ་འདི་གཅིག་པ་རེད། ཀུན་སློང་འདི་སྣོད་དང་འདྲ་བོ་རེད། སྣོད་གཙང་མ་མ་བཟོས་ན་སྣོད་འདི་དུག་དང་འདྲེས་པ། སྣོད་འདི་བཙོག་པ་དང་འདྲེས་བསྡད་པ་ཅིག་ལ་ཟ་ཡ་བཏུང་ཡ་ཞིམ་པོ་ག་ཚོད་ཅིག་རྩ་ཆེན་པོ་ག་ཚོད་ཅིག་བཞག་པ་ཡིན་ན་ཚང་མ་འཕྲོ་བརླག་ཟ་ནི་མེད། ཟ་ན་ཡང་ཁོ་གི་ང་ཚོ་ན་གི་རེད། ཟ་ན་ཡང་ང་ཚོ་ཁོ་གི་སྡུག་བསྔལ་ཅིག་རེད་མ་གཏོགས་པ་ལ་བདེ་བ་ཅིག་རེད་པས། ཨེ་མ་རེད། འོ་ཆོས་ཞུ་དུས་པ་ལ་ནོར་འཁྲུལ་ཤོར་ཡོད་ན་ད་ཚིག་པ་གཅིག་རེད། རེད་པ། མང་པོ་ཞུ་ཞུ་མི་འོང་བ་བྱས་པ་ཨ་ནི་གང་སོ་རེད། ཨ་ནི་ཉུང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 ་བཤད་བསྡད་པ་དེ་སོ་སོ་སེམས་ལ་བཞག་ཆོས་ཞུ་སྟངས་ན་བ་ཡིག་ཞུས་བསྡད་པ་སོ་སོ་ཆོས་ཡིག་ནི་གོ་རྟོགས་སྤེལ་ཡ་ལ་གོ་རྟོགས་སེམས་ལ་བཞག་ན་ཨ་ནི་དེ་སུ་ཕན་ཡོད་རེ་བ་ཡོད་རེད་པ། ཨ་འདུག་སེ་ད་ཐེངས་ཀྱི་གོ་རྟོགས་སྤེལ་ཡ་ལ་གོ་རྟོགས་སྤེལ་ཡ་ལ་ཚང་མ། ཨོ་གཞུང་ཆེན་པོ་ཞིག་གི་ནང་ལ་ཚང་མ་སྐུ་ཚེ་ག་ལེར་གནས་པ་ནི་ང་འཛམ་བུ་གླིང་ལ་དམག་འཁྲུག་མེད་པ་རེད། ཨོ་ད་ནད་ཡམས་ལ་སོགས་པ་མེད་པ་ང་ཚོ་ག་རེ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 ་ད་ལྟ་ཞིག་ནང་ཡང་ཚང་འཆམ་པོ་སྐུ་ཚེ་སྐྱིད་པོ་ཡག་པོ་རེད། ད་དུང་ཡིན་ན་ཚང་མ་འཆམ་མཐུན་མཐུན་སྦྱོར་རེད་པ། ག་དུས་ཡིན་ན་ཅིག་གཅིག་ལ་ཕན་གཅིག་ཕན་རོགས་རམ་ཨ་ནི་ང་ཚོ་རེད། སེམས་པ་མི་ཚང་མ་གི་ནང་རིག་ཤོར་ན་སེམས་པ་རང་བཞིན་སྡུག་པོ་ཁྱོན་ཡོད་མ་རེད། སྙིང་རྗེ་རྐྱེན་གཅིག་རེད། མི་གཅིག་དཔེར་ན་ཆང་ཨ་རག་མ་བཏུང་བ་ལ་ཨ་མི་དཔེ་ཡག་པོ་ཆང་ཨ་རག་བཏུང་ཐུབ་ཀྱི་བྱེད་མེད་རེད། དེ་ནང་བཞིན་ཁོ་འདོད་ཆགས་ཀྱི་ཆང་ཨ་རག་ཟེར་བ་ནང་བཞིན་ཞེ་སྡང་གི་ཆང་ཨ་རག་ཟེར་བ་ནང་བཞིན་ཅིག་འདི་འདྲའི་རྐྱེན་གྱིས་ཁོ་རང་ཅིག་ཅིག་སྡུག་པོ་ཆགས་མ་ཐུབ་པ་ལ་དངོས་གནས་རང་བཞིན་ཚང་མ་སྡུག་པོ་ཡོད་མ་རེད། ཚང་མ་སྙིང་རྗེ་ཚང་མ་བདེ་བ་འདོད་པ་ཁ་ཅིག་ཡོད་པ་སྙིང་རྗེ་ཚང་མ་འདོད་ཡག་པོ་ག་རེ་བྱེད་མ་བྱེད་ཚང་མ་སྐྱིད་པོ་ཞིག་དང་བདེ་བ་འདོད་ཀྱི་ཡོད། དེ་བཞིན་བྱེད་ཀྱི་ཡོད་རེད། ཚང་མ་དེ་འདྲའི་སོ་སོ་ཡང་བདེ་བ་འདོད་པ་ནང་བཞིན་ཁོ་ཡང་བདེ་སྐྱིད་འདོད་མཁན་རེད། འདི་ལུགས་སུ་བསམ་བློ་བཏང་ན་ཨ་ནི་དངོས་གནས་བཀྲ་ཤིས་པའི་ཆང་པོ་སྐྱིད་པོ་འདུག་བ། དེ་འདྲའི་ཡོང་བ་ཡིན་དེ་ནི་སངས་རྒྱས་གསུང་ཆོས་རེད་ལ་འདི་ཁྱད་དུ་མེད་པའི་ཆོས་ཀྱི་ཆགས་ཀྱི་ཡོད། ཨ་འདུག་སེ་བྱ་བ་བྱེད་ཨ་ཁ་རང་གི་བྱེད་ཨ་ནི་ལས་པ་ཚང་མ་དེ་ལོ་རྒྱུས་ཡོད་དེ་ཡིན་ན་ཡང་བྱེད་དགོས་རེད་ལ་དངོས་གནས་འགྲིག་གི་ཡོད་པ་བྱེད་བྱེད་དགོས། རྡོ་ཡི་མཚན་ཉིད་ལ། མ་རེད། ས་ཡི་མཚན་ཉིད་ལ་སྲ་ཞིང་བརྟན་པ་མ་གསུངས། ས་ཡི་སྲ་ཞིང་བརྟན་པ་གསུངས་ན་ཁྱོད་ཐལ་བ་དང་། ཐལ་བ་ཐལ། བདེ་བའི་མཚན་ཉིད་ལ་འདི་གསུངས། ཡ། བདེ་བའི་མཚན་ཉིད་ལ་རང་འབྲས་རྣམ་སྨིན་བདེ་བ་ཅན་གཅིག་གི་རིགས་སུ་གནས་པ་གསུངས་ན་ཡ་ཁྱོད་ཐལ་བའི་ཕྱིར། མ་ཁྱབ། མ་ཁྱབ། མ་ཁྱབ་སྟེ། བདེ་བའི་མཚན་ཉིད། བདེ་བའི་མཚན་ཉིད་ལ། རང་འབྲས་རྣམ་སྨིན་བདེ་བ་ཅན་གཅིག་གི་རིགས་སུ་གནས་པ་བཞག་པའི་གིས་ཁྱབ་ན། རྡོ་ལ་འདི་བཞག་ན་བཞག་པས་མ་ཁྱབ། མ་ཁྱབ། ཁྱབ་པ་མེད། ཁྱབ་པ་ཡ་མ་ཁྱབ། མ་ཁྱབ་པ་མ་ཁྱབ་པའི་མུ་ཞོག་ཡ། དེ་ཁྱབ་པ་མ་བྱུང་མ་ཁྱབ་ལ་ཟེར་བ། ད་དེ་མ་ཁྱབ་ན་དེ་དག་དཔེ་ཅིག་བཞག་ན་འགྲིག་ས་འདུག་མ་འོངས་པ་འདི་ལས་བྱས་པའི་རྐྱེན་གྱིས་ཐ་མ་ལ་བདེ་བ་ཐོབ་པ་འདུག་ རྣམ་གཞག་ཨ་ན་ཡ། བདེ་བ་ཡི་མཚན་ཉིད་མ་ཁྱབ་པ་སྡུག་བསྔལ། Okay guys, so that's all for today video. Thank you so much everyone who watched this video. So today is also really blessing day, and especially in this Saga Dawa, and I feel very lucky to become our Jangchub Choling Monastery photographer. So today also I can listen the Venerable Drupsing Rinpoche, the Dharma teaching. So if I'm not photographer, so I'm sure I was not in there. Yeah, so I'm photographer, so I was there and I listening. And thank you Rinpoche. Everyone feel very blessed. And so this morning also, our students and our teachers, they all are very happy that your blessing or your everything. Okay, so guys, that's all for today video. And if you like my video, so please don't forget to like, share, comment and subscribe my YouTube channel. You can see this kind of beautiful or blessing video in my YouTube channel. Okay, and so bye bye and see you in next video. Jai Buddha, happy Saga Dawa.